སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་དང་མཛད་སྒོ་ཞིག་གི་ཐོག་མཇལ་འཕྲད་གནང་འདུག། འདི་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཞིག་གིས་ཡུ་རོབ་དམངས་གཙོའི་ཡུལ་གྲུ་ཆེ་གྲས་ཤིག་གི་དབུ་ཁྲིད་དང་མཇལ་བ་ཐོག་མ་དེ་ཡིན་པ་རེད། ཁ་སང་ཝེ་ཏི་ནམ་གྱི་གཞས་པ་ཞིག་དང་གློག་བརྙན་འཁྲབ་སྟོན་པ་ཞིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པར་དགའ་དད་ཀྱི་ཚོར་བ་ཧ་ཅང་ཤུགས་ཆེན་པོ་བྱུང་ཅེས་བརྗོད་འདུག། ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་བཏོན་པའི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་བཞིན་ཡོད་པ་བཀོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་3་པའི་ཚེས་24་དང་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་2་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་4་པའི་ཚེས་30་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མཱ་ཁྲོན་མཆོག་ཧྥ་རན་སིའི་རྒྱལ་ས་པེ་རིས་རུ་གཞུང་འབྲེལ་མཛད་སྒོ་ཞིག་གི་ཐོག་མཇལ་འཕྲད་ཞུས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་ལ་ཕྱི་ལོ་2016་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་མཱ་ཁྲོན་མཇལ་འཕྲད་སྐབས་ཀྱི་སྐུ་པར་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡིག་བསྐྱོན་པ་ཞིག་སྤྱན་འབུལ་ཞུས་འདུག་ལ། ཧྥ་རན་སིའི་སྲིད་འཛིན་གྱི་ངོས་ནས་བོད་དོན་མ་བརྗེད་པ་གནང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་གི་སྲིད་འཛིན་མཇལ་འཕྲད་གནང་ཐུབ་པ་དེ་ངའི་བསམ་པ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ཨ་ནི་བོད་མི་ཡོངས་ལ་ཨ་ནི་དེ་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་གནང་བ་ཡིན་ན་འགྲིག་གི་རེད་བསམ་གྱི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེང་སྐབས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་ཅིང་། ཕྱི་ཟླ་4་པའི་ཚེས་30་ཉིན་ཧྥ་རན་སི་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ཡུན་རིང་བོད་པའི་གྲོགས་པོ་ཡིན་པ་སྐུ་ཞབས་ཨན་དྲེ་གྷ་ཏོ་ལིན་ལགས་སུ། ཁོང་གིས་ལོ་མང་རིང་ཧྥ་རན་སིའི་གྲོས་ཚོགས་ནང་ཧྥ་རན་སིའི་གཞུང་དང་མི་མང་གི་ཆེད་ལེགས་སྐྱེས་ཆེན་པོ་ཕུལ་བའི་བྱས་རྗེས་ངོས་འཛིན་གྱི་ཆེས་མཐོའི་སྤྱི་དམངས་གཟེངས་རྟགས་དེ་ཕུལ་བའི་མཛད་སྒོའི་ཐོག་སྲིད་སྐྱོང་མཆོག་གྷ་ཏོ་ལིན་ལགས་ཀྱིས་གདན་འདྲེན་ཞུས་འདུག་ཅིང་། ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ཀྱང་མཛད་སྒོ་དེའི་ཐོག་ཕེབས་པར་མ་ཟད། ཆེས་མཐོའི་སྤྱི་དམངས་ཀྱི་གཟེངས་རྟགས་དེ་ཡང་སྲིད་འཛིན་གྱི་ཕྱག་ནས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་གྷ་ཏོ་ལིན་ལགས་སུ་ཕུལ་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་དང་ངོ་མཇལ་བྱུང་བ་དེ་ནི་ད་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཞིག་དང་ཡུ་རོབ་མང་གཙོའི་ཡུལ་གྲུ་ཆེ་གྲས་ཤིག་གི་དབུ་ཁྲིད་མཇལ་བ་ཐོག་མ་དེ་ཡིན་པ་རེད། རིང་མིན་ཕྱི་ཟླ་5་པའི་ཚེས་5་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སིར་གཞུང་འབྲེལ་འཚམས་གཟིགས་སུ་འབྱོར་བཞིན་ཡོད་པ་དང་། ཕྱི་ཚེས་6་དང་7་སོ་སོར་ཧྥ་རན་སིའི་ནང་ཧྥ་རན་སིའི་སྲིད་འཛིན་གཙོས་གནད་ཡོད་ཀྱི་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུ་སོགས་ཡིན་འདུག། སྲིད་སྐྱོང་མཆོག་ཕྱི་ཟླ་5་པའི་ཚེས་1་ཉིན་ཨི་ཊ་ལིའི་མི་ལན་གྲོང་ཁྱེར་དུ་ཕེབས་ཐོན་གནང་སྟེ་ཁུལ་དེར་འཚམས་གཟིགས་གནང་ཡོད་ཅིང་། ས་གནས་བོད་མི་གཙོ་བོར་གྱུར་པའི་མང་ཚོགས་ལ་གསུང་བཤད་གནང་སྐབས་ཧྥ་རན་སི་སྲིད་འཛིན་དང་མཇལ་འཕྲད་བྱུང་བ་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པས། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་བྱེད་དགོས་པའི་ལམ་སྟོན་གནང་འདུག། མ་རེད། ཁ་སང་ཧྥ་རན་སི་གི་སྲིད་འཛིན་མཇལ་བའི་སྐབས་ལ། ཧྥ་རན་སི་གི་སྲིད་འཛིན་ཁོ་རང་དང་སྐུ་མདུན་སྔས་མ་མཇལ་འཕྲད་གནང་བཞག་པའི་སྐུ་པར་ཅིག་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་མཚན་ཞུས་བྱས་ངས་དེ་ཕུལ་ནས། ག་ད་ཁྱེད་རང་པར་ནང་ལ་གཟིགས་པ་ཡིན་ན་ཁོ་རང་ཤོག་གུ་ཅིག་གཟིགས་ནས་འདུག་ཨ། འདི་ངས་ཕུལ་ཡ་འདི་སྐུ་མདུན་ལྷན་རྒྱས་སྐུ་པར་འདི་ལ་རྒྱལ་བ་རིན་པོ་ཆེ་ཕྱག་མཚན་ཞུས་བྱས་འདི་དང་མཉམ་དུ་ཨ་ནི་ངས་བོད་དོན་འདི་ཞིག་འགྲེལ་བཤད་རྒྱག་ཡ་གོ་སྐབས་འདུག་ཟེར། ཚང་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་འདུག་ད། བྱས་ཙང་ང་རང་ཚོ་སྤྱི་ཚོགས་ནང་ལ་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་དེ་ཚོའི་རིགས་འདི་དངོས་གནས་དྲང་གནས་ལས་རྒྱུ་འབྲས་མེད་མཁན་རྐྱང་རྐྱང་རེད། བསམ་བློ་བཏང་མ་ཤེས་མཁན། སོ་སོའི་སྡེ་བ་གཅིག་སླེབས་བསྡད་ཡ་དེ་ཚོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་པ་དེ་མ་ཤེས་པ་བྱས་བྱས། ཨ་ནི་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་དེ་འདྲ་ཞུ་དུས་ཙམ་པ་ད་ནང་པ་ཡིན་ཟེར་ལབ་ན་ཏག་ཏག་བསྡད་ཀྱི་མ་རེད། ཕྱི་ཟླ་5་པའི་ཚེས་1་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་འདུག་ཅིང་། དེའི་ནང་ཝེ་ཏི་ནམ་གྱི་གློག་བརྙན་འཁྲབ་སྟོན་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གིས་བྲིས་པའི་ཝེ་ཏི་ནམ་གྱི་ཡུལ་ལྗོངས་ཀྱི་རི་མོ་ཞིག་ཀྱང་ཕུལ་འདུག་ལ། མཇལ་ཁ་འདི་འདྲ་ཐུབ་པར་ཁོང་བསོད་ནམས་ཆེན་པོ་ཡིན་པའི་སེམས་ཚོར་བྱུང་ཞེས་བརྗོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཝེ་ཏི་ནམ་གྱི་དད་ལྡན་པ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་1་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཝེ་ཏི་ནམ་ནས་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་ད་རིང་ཁོང་རྣམ་པར་༸གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། ཝེ་ཏི་ནམ་གྱི་གློག་བརྙན་འཁྲབ་སྟོན་པ་ཕེན་ཨན་ཐུ་ལགས་ཀྱིས། ཁོ་མོ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པ་དེ་ཁོ་མོ་བསོད་ནམས་ཆེན་པོ་ཡིན་པ་ཚོར་བྱུང་ཞེས་གསུང་གི་འདུག། Oh, it's really good. I can see him. I can play, and I can give him some picture I paint. ད་ ད་རེས་ང་རང་གོང་ས་མཆོག་མཇལ་སྐབས་ཁོང་ལ་ང་རང་གིས་བྲིས་པའི་ཝེད་ནམ་གྱི་ཡུལ་ལྗོངས་ཀྱི་རི་མོ་ཞིག་ཕུལ་བ་ཡིན་ལ་མ་ཟད་ཁོང་མཇལ་སྐབས་གསོལ་བ་སྨོན་ལམ་ཡང་འདེབས་པ་ཡིན། ད་རིང་ང་རང་གོང་ས་མཆོག་མཇལ་རྒྱུའི་གོ་སྐབས་ཐོབ་པ་དེ་སྐལ་པ་བཟང་པོ་དང་བསོད་ནམས་ཆེན་པོ་བྱུང་སོང་། དེ་བཞིན་ཝེད་ནམ་ནས་ཕེབས་པའི་དད་ལྡན་པ་ཁ་ཡི་ར་ལགས་ཀྱིས་ཁོང་ད་རེས་མཇལ་ཁའི་སྐབས་གོང་ས་མཆོག་ལ་མཆོད་པའི་ཚུལ་དུ་ཝེད་ནམ་གྱི་གླུ་གཞས་ཤིག་འབུལ་ལམ་ཞུས་པ་ཡིན་ཞེས་གསུངས་བྱུང་། Very hard to believe that I just sing a song from Vietnam for Dalai Lama. ད་རེས་ང་རང་གོང་ས་མཆོག་མཇལ་ཁ་ཞུས་སྐབས་ཁོང་ལ་མཆོད་པའི་ཚུལ་དུ་ཝེད་ནམ་གྱི་གླུ་གཞས་ཤིག་འབུལ་ལམ་ཞུས་ཐུབ་པ་དེ་ང་རང་སྐལ་པ་བཟང་པོ་དང་དགའ་ཚོར་དཔག་ཏུ་མེད་པ་བྱུང་། ངོས་ཀྱིས་ད་རེས་ཁོང་གི་སྐུ་མདུན་དུ་གླུ་གཞས་འབུལ་ཐུབ་པ་དེ་ཡིད་ཆེས་དཀའ་བ་ཞིག་རེད་འདུག་ངོས་ཀྱི་མི་ཚེའི་ནང་ཁོང་སྐུ་དངོས་སུ་མཇལ་ཐུབ་ཀྱི་རེད་དུས་ནམ་ཡང་བསམ་མ་བྱུང་། ཡང་ཝེད་ནམ་ནས་ཡིན་པའི་མཇལ་བཅར་བ་ཝི་ཝན་ལི་ལགས་ཀྱིས། As a Buddhist, I believe that we have the Buddha's nature, and for every human in the world, ངོས་རང་ནང་པ་ཞིག་ཡིན་པའི་ཆ་ནས་ང་ཚོ་ལ་སྟོན་པའི་རང་གཤིས་ཤིག་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད། ང་ཚོས་འཛམ་གླིང་ནང་གི་སྐྱེ་འགྲོ་ཡོངས་ལ་བྱམས་པ་དང་བརྩེ་བ་སྙིང་རྗེ་ཉམས་སུ་ལེན་ནས་ཕན་ཚུན་ཤེས་ནུས་ཐུབ་པ་ཡིན་ན་འཛམ་གླིང་དེ་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་དང་མ་ཟད་འཛམ་གླིང་ནང་དམག་འཁྲུག་མཚམས་ཆད་ནས་ཚང་མ་ཞི་བདེའི་ངང་གནས་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་བཞིན་ཡོད། ཡང་མཇལ་བཅར་བ་ཝཱད་ཝི་ལགས་ཀྱིས། We believe in Dalai Lama like a living Buddha. ད་རེས་གོང་ས་མཆོག་གི་མཇལ་ཁ་ཞུས་སྐབས་ཁོང་གི་ཞལ་རས་དང་སྤྱན་མཇལ་བར་ཁོང་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་གསལ་པོ་རྟོགས་ཐུབ་ཀྱི་འདུག་ང་ཚོ་ད་རེས་ཁོང་གི་ཕྱག་འཇུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་དམིགས་བསལ་ཞིག་བྱུང་སོང་། གང་ཡིན་ཞུས་ན་ང་ཚོས་ཁོང་སངས་རྒྱས་སྐུ་དངོས་སུ་བྱོན་པ་ཞིག་ཡིན་པར་ཡིད་ཆེས་དང་དད་པ་ཞུ་བཞིན་ཡོད། མ་ཟད་ང་ཚོས་ཁོང་གིས་ལྗགས་རྩོམ་གནང་པའི་ཕྱག་དེབ་ཡང་མང་པོ་ཞིག་ཀློག་གི་ཡོད། གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་5་པའི་ཚེས་18་ཉིན་གྱི་སྔ་དྲོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཀ་ལུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་བཀའ་དྲིན་བསྩལ་རྒྱུ་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧྥ་རན་སིར་ཆེད་ཕེབས་མ་གནང་གོང་སྟེ་ཕྱི་ཟླ་4་པའི་ཚེས་29་ཉིན། གྲོས་ཚོགས་འཐུས་མི་200་ཡོད་པའི་སུད་སི་རྒྱལ་ཡོངས་གྲོས་ཚོགས། Swiss National Council གི་ཚོགས་གཙོ་ཨེ་རིག་ནཱས་བོ་མེར་དང་མཇལ་འཕྲད་གནང་འདུག་ཕྱོགས་མཚུངས་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་སུད་སི་གྲོས་ཚོགས་ནང་སྲིད་སྐྱོང་མཆོག་ལ་དགའ་བསུའི་སྣེ་ལེན་ཞུས་འདུག་ལ། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་གཞི་ལ་བཞག་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་དཀའ་རྙོག་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རིན་ཐང་ཐད་རྒྱབ་སྐྱོར་གནང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། དེ་བཞིན་སུད་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཏེ་ལོ་ངོ་35་འཁོར་བའི་མཛད་སྒོ་ཞིག་སུད་སིའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་ཚོགས་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་ཆེད་ཕེབས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་དང་། ཡང་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གལ་གནད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་ཞི་མོལ་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་བཞིན་ཡོད་པ་སོགས་མཁྱེན་པའི་ཐོག་ནས་བོད་དོན་ཐད་རྒྱབ་སྐྱོར་སྔར་ལས་ལྷག་པ་གནང་དགོས་པའི་འབོད་སྐུལ་གནང་འདུག་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་4་པའི་ཚེས་29་ཉིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཏེ་མི་ལོ་35་འཁོར་བའི་རྗེས་དྲན་མཛད་སྒོར། སུད་སི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གི་ཐོག་ས་གནས་སྐུ་ཚབ་དོན་གཅོད། སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ། བོད་རིགས་ཚོགས་པའི་ཚོགས་གཙོ། གདོད་མའི་མི་རིགས་སྲུང་སྐྱོབ་ཚོགས་པའི་མགྲིན་ཚབ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་སོགས་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འཚམས་འདྲི་དང་ཆབས་ཅིག་འབྱུང་འགྱུར་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་ཕྱོགས་ཀྱི་ཐད་ལམ་སྟོན་གནས་ཚུལ་མང་པོ་ཞིག་མཁོ་སྤྲོད་མཛད་སོང་། Same policy, the middle way, but we decided to change our strategy to focus a little more on the historical status of Tibet. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་བོད་དོན་འཐབ་རྩོད་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་དབུ་མའི་ལམ་ལ་བརྟེན་ནས་བོད་རྒྱ་ཞི་མོལ་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་བཞིན་ཡོད། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་ཚོས་ཀྱང་ད་མུས་བཞིན་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་རྒྱབ་སྐྱོར་གནང་མཁན་ཚོའི་དགོངས་པའི་དཔྱད་གཞིར། བོད་འདི་ལོ་རྒྱུས་ནས་རང་བཙན་གཙང་མ་ཡིན་པའི་བོད་ཀྱི་སྔ་ཕྱིའི་ལོ་རྒྱུས་མཁྱེན་པའི་ཐོག་དོན་དུ་བོད་དོན་འཐབ་རྩོད་འདི་བུ་ཆུ་ཆུང་ཟད་ཡིན་པ་མཁྱེན་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཚམས་དེར་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སུད་སི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་མ་ཡ་གྷ་རབ་མཆོག་ལ་སྲིད་སྐྱོང་དང་ལྷན་དུ་ཕན་ཚུན་དགོངས་འཆར་སྤེལ་རེས་གནང་པ་བརྒྱུད་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Als Gruppe, parlamentarische Gruppe für Tibet. སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་སྲིད་སྐྱོང་མཆོག་དང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཁག་ཅིག་མཛད་རྩའི་ཁོར་ཡུག་ནང་ མཇལ་འཕྲད་དང་ཆབས་ཅིག་ཕན་ཚུན་དགོངས་འཆར་སྤེལ་རེས་ཀྱིས་འབྱུང་འགྱུར་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད་པ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་གནས་ཚུལ་ཞིབ་ཕྲ་གསལ་རྟོགས་བྱུང་། ང་ཚོའི་ངོས་ནས་ད་མུས་བཞིན་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། དེ་བཞིན་ལྷན་ཚོགས་ཀྱི་སྐུ་མགྲོན་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པའི་མགྲིན་ཚབ་སི་རེ་ན་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལྷན་ཚོགས་ནང་མཉམ་ཞུགས་གནང་པའི་བརྒྱུད་རིམ་གྱི་ཁྲོད་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Mit China, wo keine Menschenrechte drin sind, und das passt gerade sehr gut zusammen, dass wir auch mit dem སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་སྲིད་སྐྱོང་མཆོག་དང་མཇལ་བར་དགའ་པོ་ཞེ་དྲག་བྱུང་ལ། གདོད་མའི་ཁོར་ཡུག་དང་འགྲོགས་ཏེ་སྡོད་མཁན་བོད་མི་རྣམས་ཀྱི་ཐོག་རྒྱ་ནག་གཞུང་གིས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པའི་གནས་ཚུལ་ཞིབ་ཕྲ་གསལ་རྟོགས་བྱུང་། དེ་རྗེས་ང་ཚོའི་ངོས་ནས་བོད་དོན་ལ་རྒྱབ་སྐྱོར་དང་འབྲེལ་བའི་དྲིལ་བསྒྲགས་མུ་མཐུད་གནང་གི་ཡིན་ཅེས་གསུངས་པའི་རྗེས། ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་གུས་པ་གསར་འགོད་པས་ལྷན་ཚོགས་ཀྱི་ཐོག་གནས་ཚུལ་གཞན་གྱི་ཐོག་གླེང་སློང་གང་དང་གང་གནང་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་ད་ལྟའི་ཆ་ལ་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་དང་དེ་ཚོའི་སྒང་ལ་སྐུ་ངོ་གིས་གསུངས་སོང་། ཨ་ནི་ལྷག་པར་དུ་ད་ཨ་རི་ནང་ལ་ཡིན་པ་ཡིན་ན་ད་ད་ལྟ་ཁྲིམས་འཆར་ཞིག་གཏན་འབེབས་ཆགས་ཡག་གི་འདི་ལ་ཡོད་རེད། ཨ་ནི་ཁྲིམས་འཆར་འདི་འདྲའི་འདྲ་པོ་ཅིག་ཨ་ནི་སུད་སི་ནང་ལ་གཏན་འབེབས་བྱུང་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ཡ་འདི་སྒང་ལ་བཀའ་མོལ་བྱུང་སོང་། མཇུག་ཏུ་ཚོགས་འདུ་གོ་སྒྲིག་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བྱམས་པ་ལགས་སུ་གུས་པ་གསར་འགོད་པས་ཚོགས་འདུ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ལགས་འོང་། ད་རིང་ད་ལྟ་ང་ཚོ་ད་ལྟ་གསུངས་ནང་བཞིན་རེད། ལོ་ངོ་35་བཙུགས་ནས་ད་འགྲོ་གི་ཡོད་རེད། སོང་ཙང་འདིའི་གི་དུས་ཚིགས་ལ་ཟིན་བྱས་ས་དང་ད་རིང་དེ་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དཔལ་ལྡན་སྲིད་སྐྱོང་མཇལ་ཡག་གི་གོ་སྐབས་ཅིག་དེ་བྱུང་བ་རེད། སོང་ཙང་དེ་ད་གི་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་རེད། ཨ་ནི་དེ་ལ་ཡ་སྤྱི་འཐུས་ངོས་ནས་དྲི་བ་ཕུལ་ཡ་རེད། ཨ་ནི་ཡང་མཆན་ཞེ་དྲག་མང་པོ་བརྒྱབ་གནང་སོང་། སོང་ཙང་དེ་ཆུ་ཚོད་2་ཙམ་གྱི་ད་ལྟ་དེ་མཇལ་འཕྲད་འདི་ལ་ཡ་གནས་ཚུལ་འདུག་བལྟས་པའི་སྐབས་ལ་ཞེ་དྲག་ཡག་པོ་བྱུང་སོང་བསམ་པ་གི་ཚོར་བ་ཆེན་པོ་བྱུང་ཞུ་ཡ་ཡིན། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་དབུ་བརྙེས་ཏེ་མི་ལོ་35་འཁོར་བའི་རྗེས་དྲན་ལ་བཀྲ་ཤིས་རྟེན་འབྲེལ་གྱི་ཆེད་དུ་སྲིད་སྐྱོང་མཆོག་ནས་སྐུ་ཚབ་འཐུས་མི་རྣམས་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། སུད་བོད་མཐུན་ཚོགས་ཚོགས་པའི་གྲོས་ཚོགས་ཁང་གི་ནང་འཐུས་མི་རྣམས་ལ་གསོལ་སྟོན་ཞིག་ཀྱང་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་ནས་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་མི་ཚོ་རང་གི་ཆོས་དང་རིག་གཞུང་། སྐད་ཡིག་ལ་སོགས་པ་མི་ཉམས་རྒྱུན་འཛིན་དང་ཆོས་དད་རང་དབང་ཡོང་རྒྱུར་དོན་དམ་གྱི་རང་སྐྱོང་གི་གནས་བབ་ཞིག་སྤྲོད་ཐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཡང་ན་མང་ཚོགས་ཀྱིས་འདེམས་བསྐོ་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གང་རུང་མཉམ་དུ་ཞི་འགྲིག་གྲོས་མོལ་སླར་གསོ་ཡོང་ཐབས་སུ་རྒྱ་ནག་གཞུང་གི་འབྲེལ་ཡོད་ཚོར་སྐུལ་མ་བྱ་རྒྱུ་ཡིན་ཞེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཉེ་ཆར་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མ་གཏོགས་བོད་མིའི་སྒྲིག་འཛུགས་ཟེར་བའི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱེད་རྒྱུའི་འཆར་གཞི་མེད་སྐོར་བརྗོད་པ་དེའི་ཐད་ཡིག་ཐོག་གསལ་བཤད་ཞིག་གནང་བྱུང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཕྱི་ཟླ་4་པའི་ཚེས་30་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བཀའ་ལན་གནང་བའི་ནང་མུ་མཐུད། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུས་པའི་བོད་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཐེ་བྱུས་བྱས་པའི་སྲིད་བྱུས་ལ་བློ་འཚབ་ཆེན་པོ་ཡོད་ཅིང་། འདི་ལྟ་བུའི་སྲིད་བྱུས་ལག་བསྟར་བྱེད་རྒྱུ་མཚམས་འཇོག་དགོས་པ་བཀོད་ཡོད་པ་རེད། སྤྱིར་བཏང་འདས་པའི་ཉིན་ཤས་གོང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་ཞིག་གི་བཅར་འདྲིར་ལན་འདེབས་གནང་སྐབས། རྒྱ་ནག་གཞུང་དང་ལྟག་སྒོ་བརྒྱུད་ཅིང་འབྲེལ་བ་ཞུས་ཡོད་པ་གསུངས་ཡོད་ཀྱང་། ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་ཀྱི་བྱེད་བབ་ལ་གཞིགས་པའི་རེ་བ་དེ་ཙམ་མེད་པ་གསལ་བཤད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ཟླ་5་པའི་ཚེས་1་ཉིན་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་བབ་དང་འབྲེལ་བའི་སྙན་ཐོ་བཏོན་པའི་ནང་། རྒྱ་ནག་སྤྱི་ཡོངས་ཀྱི་ནང་ཆོས་དད་རང་དབང་གི་གནས་བབ་འདས་པའི་ལོའི་ནང་སྡུག་ཏུ་ཕྱིན་ཡོད་པ་བཀོད་འདུག་ལ། རྒྱ་ནག་ནི་ཆོས་དད་རང་དབང་གི་ཐོག་ནས་སེམས་འཚབ་དམིགས་བསལ་བྱ་ཡུལ་གྱི་རྒྱལ་ཁབ་ཞིག་ཏུ་ཨ་མི་རི་ཀའི་གཞུང་ཕྱོགས་ནས་ངོས་འཛིན་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པ་དེས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ངོ་བོ་གནས་མིན་ཉེན་ཁར་གྱུར་ཡོད་པ་བཀོད་འདུག། རྒྱ་སྒྱུར་གྱི་ལས་གཞི་འདིའི་འོག་བོད་མིའི་ཐོག་ལྟ་སྲུང་ནན་དུ་བྱས་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བདག་ཉར་བྱས་པ་ཙམ་གྱིས་བཙོན་འཇུག་བྱས་པ། བོད་མི་མང་པོ་ཞིག་ཆབ་སྲིད་ཀྱི་སློབ་གསོ་སྤྲོད་ཡུལ་གྱི་ཁོར་ཡུག་ནང་བཅུག་བཞིན་ཡོད་པ་སོགས་ཐེར་འདོན་བྱས་འདུག། ལོ་ལྟར་ཕྱི་ཟླ་4་པའི་ཚེས་30་ཉིན་མོ་འདི་ནི་བོད་ཀྱི་ཡིག་གཟུགས་དུས་ཆེན་ཞེས་བོད་ཕྱི་ནང་གཉིས་སུ་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོ་ཡང་བོད་ཀྱི་རྒྱལ་ས་ལྷ་ས་དང་དཀར་མཛེས། དར་རྩེ་མདོ། མཚོ་སྔོན་དང་མཚོ་ལྷོ། ཀན་ལྷོའམ་མདོ་ལྷོ། མཛོད་དགེ་རྫོང་། ཁྲིན་ཏུའུ་སོགས་ཀྱི་ནང་བོད་ཀྱི་ཡིག་གཟུགས་འགྲན་བསྡུར་དང་ཡིག་གཟུགས་འགྲེམས་སྟོན་སོགས་བྱས་འདུག། འདི་དག་ནི་རྒྱ་ནག་གཞུང་གི་ངོས་ནས་བཀོད་སྒྲིག་བྱས་པ་མ་ཡིན་པར། གཙོ་བོ་བོད་མི་སྒེར་དང་ཚོགས་པ་སོགས་ཀྱིས་འགན་འཁུར་བླངས་ཏེ་ལས་དོན་དེ་དག་གཉེར་བ་ཞིག་ཡིན་པ་བོད་ནང་གི་འབྲེལ་ཡོད་མི་སྣ་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་ཡིག་གཟུགས་འགྲེམས་སྟོན་དང་དེའི་ཐོག་ནས་བོད་ཀྱི་སྐད་ཡིག་དར་སྤེལ་འབྱུང་ཐབས་སོགས་ཀྱི་ལས་འགུལ་སྤེལ་བཞིན་འདུག་ལ། བོད་ཀྱི་ཡིག་གཟུགས་ཁྱད་ལས་སྒྱུ་རྩལ་བ་པད་མ་ཚུལ་ཁྲིམས་ལགས་ཀྱིས་པད་མ་གེ་སར་སྨྱུག་གླིང་གིས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་འགྲན་བསྡུར་གཞི་རྒྱ་ཆེན་པོ་ཞིག་ཀྱང་བྱས་འདུག། དེ་བཞིན་བོད་ནང་དགོན་སྡེ་ཁག་ཅིག་དང་སློབ་གྲྭ་ཁག་ཅིག་ཏུ་ཡང་བོད་ཀྱི་ཡིག་གཟུགས་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་པ་མངོན་གྱི་འདུག། བོད་ཀྱི་ཡིག་གཟུགས་ཉིན་མོ་ཞེས་པ་འདི་ནི་ཕྱི་ལོ་2017་ལོར་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོའི་ཐོག་མདོ་དབུས་ཁམས་གསུམ་དང་ཆོས་ལུགས་རིས་སུ་མ་ཆད་པ་སྐྱ་སེར་དབྱེར་མེད་ཀྱི་མཁས་པ་དང་དགེ་སློབ་རྣམས་ཀྱིས་འོས་བསྡུ་བྱས་ཏེ། ཟླ་བ་4་པའི་ཚེས་30་ཉིན་མོ་འདི་དབྱངས་བཞི་དང་གསལ་བྱེད་30འི་མཚོན་དོན་གྱི་ཐོག་ནས་བོད་ཀྱི་ཡིག་གཟུགས་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཐག་གཅོད་བྱུང་བ་ཞིག་ཡིན་པ་རེད། ཉིན་མོ་འདིར་བོད་ཀྱི་ཡིག་གཟུགས་དང་འབྲེལ་བའི་ལས་རིམ་སྣ་ཚོགས་སྤེལ་ཏེ། བོད་ཕྱི་ནང་གཉིས་སུ་བོད་ཡིག་མི་ཉམས་གོང་འཕེལ་འབྱུང་ཐབས་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་ཟླ་བ་4་པའི་ཚེས་30་ཉིན་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་བོད་ཀྱི་ཡིག་གཟུགས་ལ་གཙོ་བོ་དམིགས་བྱས། ཚོགས་འདུ་དང་འགྲེམས་སྟོན། གློག་བརྙན་ལས་འཆར་སོགས་རྣམ་པ་འདྲ་མིན་གྱི་ཉིན་མོ་འདི་ལ་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོ་ཞེས་བྱས་སྲུང་བརྩི་ཞུ་འདུག། བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་ཡོད་པས། བོད་ཀྱི་ཡིག་གཟུགས་ལ་ཐུགས་སྣང་མེད་མཁན་ཚོ་ལ་ཡང་བག་ཆགས་ཟབ་མོ་ཞིག་བཞག་བཞག། ང་རང་ཚོ་ལ་ཡང་བོད་ཡིག་ཟུར་དུ་ཅིག་བཟོ་དགོས་ཀྱི་བྱས་ནས་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པ་དེ་རྒྱ་གར་ཡི་གེ་ལ་དཔེ་བལྟས་བྱས་བཟོས་འདུག་ག། བོད་མི་རིགས་ཀྱི་སྐད་ཡིག་ནི་སྒྲ་དང་གཟུགས། དོན་གསུམ་འདུས་ཡོད་ཅིང་། སྒྲ་རྣ་བར་སྙན་པ། གཟུགས་མིག་ལ་མཛེས་པ། དོན་སེམས་ནང་འབྱོར་ཐུབ་པ་བཅས་རིག་གནས་གསུམ་ལྡན་ཡོད་པའི་ནང་། ཡིག་གཟུགས་ནི་བརྗོད་དོན་གོ་བརྡ་སྤྲོད་ཆེད་དུ་མེད་ཐབས་མེད་པ་ཞིག་ཡིན་པ་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་ནི་རང་རྒྱལ་གྱི་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་རེད་ལ། དེའི་ཆར་གཏོགས་པའི་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་དག་ནི་ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་ལྡན་ཡོད་པའི་ཐུན་མོང་མ་ཡིན་པའི་རིག་གནས་ཤིག་ཡིན་པ་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། སྔོན་མ་གི་མཁས་པ་མང་པོ་ཅིག་གིས་སོ་སོའི་བསམ་བློ་དང་རྣམ་དཔྱོད་ཡོད་བསྡད་པ་དེ་ད་ཡིག་གཟུགས་འདི་སྒང་ལ་འདུག་སེ་ཉར་བྱས། ཨ་ནི་ད་ལྟ་ཡིན་ནའི་ང་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་པ། དེ་བྱེད་དུས་ང་ཚོ་བོད་ཡིག་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དེ་ད་མེད། བཟོ་ལྟ་དང་སྙིང་རྗེ་ལོས་འདྲ་མི་འདྲ་ད་ཁོ་ཅིག་ཡོང་ཆོག་རེད་པ། དེ་རེད། ཁོ་དེ་ང་ཚོ་དབུ་ཅན་དང་དབུ་མེད་དང་ད་ཁོ་མང་པོ་ཞེ་པོ་ཅིག་རེད། ཡིན་ན་ད་ཁོ་དེ་སྒྱུ་རྩལ་གྱི་འགྲོ་སྟངས་དང་ཅིག་རེད། ཡིན་ནའི་ད་ཡིག་གཟུགས་ཀྱི་ནུས་པ་འདི་ལ་བརྟེན་བྱས་ཨ་ནི་ང་ཚོས་དཔེ་དེ་ལོ་ངོ་སྟོང་ཕྲག་གི་སྒང་ལ་བྲིས་བཞག་རྒྱུ་དེ་ད་ལྟ་ང་ཚོ་སྤྱིར་བཏང་གི་བོད་ཡིག་ཤེས་མཁན་ཅིག་གིས་ཀློག་ན་གོ་ཡ་ཞིག་དང་། ཨ་ནི་སྐད་མ་འདྲ་མཁན་ག་ཚོད་ཡོད་པ་ཡིན་ནའི་ཡང་ཁོ་ད་ག་རང་གི་ཡིག་གཟུགས་འདི་ལ་བརྟེན་བྱས་ཡང་ཁོ་ཧ་གོ་ཡ་ཅིག་ཆགས་པ་འདི་ད་དམིགས་བསལ་གྱི་ང་ཚོའི་ཡིག་གཟུགས་ཀྱི་ཁྱད་ཆོས་རེད། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྨོན་ལམ་བོད་ཡིག་མཉེན་ཆས་རིམ་པ་མང་པོ་གསར་གཏོད་གནང་སྟེ། བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་མཁན་ཚོར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བསྒྲུབས་ཡོད། དཔེར་ན། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ལར་སྨོན་ལམ་རིག་ནུས་ཚོད་ལྟ་རིམ་པ་དང་པོ་དངོས་སུ་འགྲེམས་སྤེལ་གནང་སྟེ། རིག་ནུས་བཞིའི་ཁྲོད་དུ་ཡིག་འཛིན་རིག་ནུས་ཀྱིས་བོད་ཀྱི་ཡིག་གཟུགས་མ་འདྲ་བ་སྣ་ཚོགས་ངོས་འཛིན་ཐུབ་པའི་ནུས་པ་བསྐྲུན་ཡོད། དཔེ་རྙིང་དེ་ལྟ་བ་ཡིན་ན་ད་ར། དཔེ་རྙིང་དེ་ག་ནས་ཁྱེར་སླེབས་ཀྱི་ཡོད་ལབ་ཡིན་ན་ང་ཚོ་བོད་ཀྱི་ནི་པར་ཁང་ཆེན་པོ་སྡེ་དགེ། བོད་ཀྱི་ཡིག་གཟུགས་ནི་ཆོས་ལུགས་ཀྱི་མཚོན་དོན་ཙམ་དུ་མ་ཟད། རིག་གཞུང་གི་མཚོན་བྱེད་ཀྱང་ཡིན་ཞིང་། དུས་རབས་མང་པོའི་རིང་ལ་བོད་འཚོ་བའི་རྣམ་ཕུན་སུམ་ཚོགས་པ་མཚོན་ཆེད་དུ་འཕེལ་རྒྱས་བྱུང་སྟེ། རང་བྱུང་ཁམས་དང་ལོ་རྒྱུས། དམངས་ཁྲོད་ཀྱི་རིག་གཞུང་བཅས་ཡིག་གཟུགས་ཀྱི་བཟོ་བཀོད་ནང་འདུས་ཡོད་ཅིང་། ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་16་ཉིན། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོའི་ཐོག་མདོ་དབུས་ཁམས་གསུམ་ཆོས་ལུགས་རིས་སུ་མེད་པ་སྐྱ་བོ་སེར་མོ་གཉིས་མེད་ཀྱི་ཡི་གེ་འབྲི་མཁན་མཁས་པ་དང་དགེ་སློབ་130་ལྷག་གིས་དུས་ཆེན་གྱི་མིང་དང་ཟླ་ཚེས་ལ་འོས་ཤོག་འཕངས་ཏེ། ཟླ་བ་4་པ་དབྱངས་བཞི་ལ་མཚོན་པ་དང་། ཚེས་30་གསལ་བྱེད་30་མཚོན་པ་བྱས་ཏེ། བོད་ཀྱི་ཡིག་གཟུགས་དུས་ཆེན་ཞེས་དུས་ཆེན་གྱི་ཉིན་མོ་སྲུང་བརྩི་བྱེད་འགོ་བཙུགས་ཡོད་པ་རེད། དེ་བཞིན་ལོ་ལྟར་ཟླ་བ་4་པའི་ཚེས་30་ཉིན་བོད་ཕྱི་ནང་གཉིས་ནས་སློབ་གྲྭ་ཆེ་ཆུང་ཁག་དང་དགོན་སྡེ་ཆེ་ཆུང་ཁག་མང་པོའི་ནང་དུ་ཡིག་གཟུགས་འགྲེམས་སྟོན་དང་ཡིག་གཟུགས་དུས་ཆེན་བསུ་བ་གཟབ་རྒྱས་ཞུས་པ་དང་། དོན་དམ་པའི་བོད་ཀྱི་ཡིག་གཟུགས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཆེད་ཡིག་མཁན་ཆེན་མོ་གདན་ཞུ་གནང་སྟེ། སྲོལ་རྒྱུན་གྱི་ཡིག་གཟུགས་ཐད་བག་ཆགས་ཟབ་མོ་འཇོག་ཐུབ་པ་སོགས་བོད་ནང་གི་བོད་ཀྱི་ཡིག་གཟུགས་ཚོགས་ཆུང་ཁག་ནས་ངོ་སྤྲོད་གནང་འདུག། བོད་ཡིག་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཤེས་ཡོན་ད་དབྱིན་ཇི་སྐད་ཐོག་ནས་གཙོ་བོ་རུ་ད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་བོད་ཡིག་ལ་ཡ་ཅིག་ཞེ་དྲག་གི་ད་ཅིག་ཆོས་ཀློག་ནས་ཅིག་བྱེད་མཁན་འདྲ་ཡིན་ན་མ་གཏོགས་ཞེ་དྲག་གི་ཤེས་ཡོན་གྱི་ཐོག་ལ་ཡང་འབྲེལ་བ་མེད་བསྡད་པའི་བཟོ་འདྲ་དེ་འདྲ་གི་བསམ་བློ་བཏང་ཡ་ཡོད་མ་རེད། ད་ཤེས་སོང་ང་། དེ་གཞུང་འདི་རིགས་དེ་སློབ་སྦྱོང་མ་བྱས་ན་ནི་སྡུག་གྱོང་རེད་མ་གཏོགས། གཞན་སློབ་སྦྱོང་བྱས་པ་ཡིན་ན་དབྱིན་ཇིའི་ཡི་གེ་དང་ཕྱི་རྒྱལ་སྐད་ཡིག་ནང་ལ་མེད་བསྡད་པའི་ད་སེམས་ཁམས་རིག་པ་དང་ལྟ་གྲུབ་གོ་བ་དང་དེ་ཚོ་གྲས་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་ བོད་ཡིག་ནང་ལ་ཡོད་རེད། ད་འདི་དོ་སྣང་བྱེད་ཨ། ཤེས་སོང་ཨ། བོད་ཀྱི་ཡིག་གཟུགས་ཐོག་མར་བྱུང་ཚུལ་སྐོར་ལ་མཁས་པ་ཚོས་ད་བར་མུ་མཐུད་རྩོད་ལེན་གནང་བཞིན་པའི་དཀའ་རྙོག་ཆེ་ཤོས་ཤིག་ཡིན་འདུག་མཁས་དབང་འགའ་ཤས་ཀྱིས་གསུངས་ན། བོད་ཀྱི་ཡིག་གཟུགས་ནི་སྤྱི་ལོའི་དུས་རབས་7པའི་ནང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སློབ་དཔོན་ཐོན་མི་སམ་བྷོ་ཊ་ཡིས་རྒྱ་གར་གྱི་ཡི་གེ་ལ་དཔེ་བྱས་ནས་གསར་བཟོ་མཛད་པ་ཡིན་ཞེས་དང་། ཡང་ལ་ལས་ཆོས་རྒྱལ་སྲོང་བཙན་མ་བྱོན་གོང་ལོ་ངོ་སྟོང་ཕྲག་དུ་མའི་སྔོན་ནས་བོད་ལ་བོན་པོའི་ཆོས་ལུགས་དར་ཁྱབ་ཆེན་པོ་བྱུང་ཡོད་པས་ཡི་གེ་མེད་ཟེར་བ་དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་མེད་པ་གསུང་གི་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་པར་པ་པ་སངས་དོན་ལྡན་ལགས་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། ཡང་བཙན་བྱོལ་ནང་མཚོན་ན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་བོད་པའི་སྐད་ཡིག་དོན་གཉེར་བ་ཁག་ཅིག་གིས་བོད་ཡིག་ཡིག་གཟུགས་ནི་གལ་འགངས་ཆེན་པོ་ཆགས་ཡོད་པ་གསུངས་བྱུང་། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་4པའི་ཚེས་30ཉིན་ནི་དབྱངས་བཞི་དང་གསལ་བྱེད་30འི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཡིན་པས། ཚང་མས་དྲ་ཐོག་བརྒྱུད་ནས་བོད་ཀྱི་ཡིག་གཟུགས་འདྲ་མིན་མང་པོ་སྤེལ་བཞིན་ཡོད་པ་མ་ཟད། བོད་ཕྱི་ནང་གཉིས་སུ་བོད་མི་ཚོས་4པའི་30དེ་བཞིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོར་སྲུང་བརྩི་ཞུ་དང་ཞུ་བཞིན་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་སྒང་ཏོག་ཁུལ་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་སྤེལ་མཁན་གྱི་ཚོགས་པའི་ཚོགས་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་འབྲེལ་བའི་ཐོག་བཅར་འདྲི་ཞུས་པ་ཡིན། སྒང་ཏོག་བོད་ཀྱི་སྐད་ཡིག་བདག་འཛིན་ཚོགས་ཆུང་གི་ཚོགས་གཞོན་ཚེ་རིང་སྟོབས་རྒྱལ་ལགས་ཀྱིས་སྟོན་པ་བཀའ་དྲིན་ཅན་གྱི་ཆོས་ཆ་ཚང་བ་དེ་དག་བོད་ཀྱི་སྐད་ཡིག་ནང་བཞུགས་ཡོད་པས། ཡི་གེ་དེ་གཟུགས་ལྟ་བུར་འཛིན་པས་དེ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པས། ད་རིང་གི་ཉིན་མོ་དེ་ཚང་མས་སྲུང་བརྩི་ཞུ་རྒྱུ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཁོང་ནས་གསུངས་དོན། ང་ཚོ་སྒང་ཏོག་ཆ་བཞག་པ་བྱས་ན་སྒང་ཏོག་གི་ནང་ལོགས་ལ་ད་ཅིག་ནམ་རྒྱུན་དུ་ཅིག་ས་གནས་གཞོན་ནུ་གི་ཅིག་གཟའ་མཇུག་སློབ་གྲྭ་ལ་སོགས་པ་དེ་འདྲ་རྟག་པར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཅིག་སྐད་ཡིག་གཅེས་འཛིན་གྱི་ངོས་ནས་དེ་སྔ་གོང་ས་ཆེན་པོ་མཆོག་ལ་ཡ་ཅིག་དམ་འབུལ་ཞུས་པ་གཞིར་བཟུང་གིས་ཨ་ནི་མང་ཚོགས་ལ་དུས་ནས་དུས་དུ་མ་ཅིག་ག་རེ་ཞུ་དགོས་རེད། ཅིག་བོད་ཀྱི་སྐད་ཡིག་སྐོར་ལ་གལ་གནད་དེ་འདྲའི་ངོ་སྤྲོད་བྱས་ལ་སོགས་པ་དེ་འདྲའི་ཅིག་རྟག་པར་བྱེད་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཡང་ཅིག་སྐབས་རེ་དེ་འདྲའི་སྤུ་གུ་ཚོ་འཛོམས་པའི་ཐོག་ནས་བོད་སྐད་ཡིག་སྐོར་ལ་བཀའ་སློབ་གནང་ཡ་དེ་འདྲའི་རེད། ཡང་སྐབས་རེ་ཅིག་ཕ་མ་ཚོ་གདན་འདྲེན་ཞུས་པའི་ཐོག་ནས་ཡང་བོད་སྐད་ཡིག་གི་གལ་གནད་སྐོར་ལ་མར་སློབ་གསོ་རྒྱག་ཡ་རེད། ཡང་དེ་འདྲའི་ཅིག་ང་ཚོས་ལོ་འཁོར་མ་འདྲ་བོ་ཅིག་འདུག་ཞུ་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། སྤྱིར་སྒང་ཏོག་ཁུལ་དུ་བོད་པའི་སློབ་གྲྭ་ཟུར་དུ་མེད་པ་དང་། བོད་པའི་སློབ་ཕྲུག་ཕལ་ཆེ་བ་འབྲས་ལྗོངས་གཞུང་དང་སྒེར་གྱི་སློབ་གྲྭ་ཁག་ནང་བསྐྱོད་བཞིན་བོད་པའི་སྐད་ཡིག་གི་གནས་ཚད་ཞན་པོ་དང་། ལྷག་པར་དུ་ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་སྟབས། རང་མི་རིགས་ཀྱི་སྐད་ཡིག་ཉམས་ཆག་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཁུལ་དེར་ཕྱི་ལོ་2018ལོ་ནས་བོད་པའི་སྐད་ཡིག་ལ་དོན་གཉེར་ཡོད་མཁན་སློབ་ཕྲུག་ཚོའི་ཆེད་དུ་རེས་གཟའ་ཉི་མ་ནམ་ཡིན་ལ་བོད་ཡིག་འཛིན་གྲྭ་ཟུར་དུ་ཁྲིད་གནང་གི་ཡོད་པ་རེད་འདུག། རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་གིས་ང་རང་ཚོ་ད་སྐད་དང་ཡི་གེ་རིག་གཞུང་འདི་བདག་པོ་རྒྱག་དགོས་རེད་ལབ་ནས་འདུག་སེ། ལོ་ལྟར་རེ་བཞིན་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་འདུག་སེ་ང་རང་ཚོ་ལ་ཡ་བཀའ་གནང་གི་ཡོད་རེད། ཨ་ནི་ད་འདི་གཟིགས་བྱས་ཨ་ནི་འདི་དུས་སྐབས་ལ་2018ནང་ལོགས་ལ་ཡ་ད་ང་རང་ཚོ་འདུག་སེ་གཟའ་མཇུག་སློབ་གྲྭ་འདི་མུ་མཐུད་བྱས་ས་གནས་གཞོན་ནུའི་འོག་ལ་ཡ་འགོ་ཁྲིད་བྱས་ང་ཚོ་དབུ་བཙུགས་པ་ཡིན། དེ་ནས་ད་འདིའི་དམིགས་ཡུལ་སྐོར་ལ་ཡ་ཞུ་དུས་སྐབས་ལ་ཡ་ང་རང་ཚོ་སྤྱིར་བཏང་དེ་འདྲ་སྒང་ཏོག་འབྲས་ལྗོངས་འདི་ང་རང་ཚོ་ད་ཁ་ཐོར་ཅིག་རེད་བ་ལ། འདི་ནང་ལོགས་ལ་ཡ་ང་རང་ཚོ་ད་ཡར་མར་ཞུས་པ་ཡིན་ན་བོད་པ་དང་དེ་ནས་ད་ག་ཡུལ་མི་མིག་སི་ཀལ་ཅར་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་འདི་གཙོ་བོ་དེ་སྐད་ད་ཁ་ཐོར་ནང་ལོགས་ལ་ཡ་སྐད་གང་བྱུང་མང་བྱུང་ད་བོད་སྐད་མེད་པ་བྱས་ཡང་ནེ་པ་ལི་བཀོལ་ན་ཡིན་རེད། ཡང་འདི་ནང་ལོགས་ལ་ཡུལ་མིའི་སྐད་མང་པོ་ཅིག་ཡོད་རེད་བ་ལ། ད་འདི་ཡོང་དུས་སྐབས་ལ་ཡ་མིག་སི་ཀལ་ཅར་ཆགས་དུས་ལ་ང་རང་ཚོ་སློབ་གྲྭ་དེ་ཡིན་གཅིག་མིན་གཅིག་དབུ་བཙུགས་ཡ་དེ་གལ་ཆེན་པོ་རེད། དེ་ནས་སྐད་སོ་སོ་ག་ཅིག་ད་སྤྱིར་བཏང་གི་སོ་སོ་སྐད་དང་ཡི་གེ་དེ་བརླག་པ་ཡིན་ན་སོ་སོ་ལུང་པ་དང་ཨའི་ཌེན་ཊི་ཊི་དེ་བརླག་འགྲོ་གི་ཡོད་རེད་བ། དེ་ནས་འདི་ཚང་མ་བལྟས་བྱས་ནས་ང་རང་ཚོའི་སློབ་གྲྭ་དེ་འདུག་སེ་དབུ་བཙུགས་པ་རེད་མུ་མཐུད་བྱས། དེ་བཞིན་སྒང་ཏོག་གཟའ་མཇུག་འཛིན་གྲྭའི་དང་བླངས་བོད་ཡིག་དགེ་རྒན་ཚེ་རིང་དོན་གྲུབ་ལགས་ཀྱིས་ད་རིང་གི་ཉིན་མོ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ཙམ་མིན་པར་འདི་ནི་རྒྱ་ཆེ་བའི་བོད་ཀྱི་སྐད་དང་ཡི་གེའི་ཉིན་མོ་ཞིག་ཡིན་པས་ད་རིང་གི་ཉིན་མོ་དེ་གལ་ཆེན་པོ་ཞིག་ཡིན་པ་གསུང་གི་འདུག། སྐད་ཡིག་ཉིན་མོ་དེ་ལ་ཡ་ག་རེ་རེད་ཤག་ཟེར་ན། ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་ཟེར་ན་ག་འདྲས་ཅིག་ལ་གོ་དགོས་འདུག། ཐོག་མ་དེ་ལ་སྐད་ཟེར་ན་ག་རེ་ཟེར་ན། ང་རང་ཚོ་གི་དུད་འགྲོའམ་མི་ཡི་གི་ཨ་ནི་སྒྲ་ཅིག་མར་ཐོན་པ་དེ་འདྲས་ཅིག་ལ་ཡ་སྐད་ཟེར་གྱི་ཡོད་རེད་བ། དཔེར་ན་ཁྱིའི་སྐད་དང་མིའི་སྐད་དང་། ཨ་ནི་སྐད་སྙན་པོ་འདུག་སྐད་སྙན་པོ་མི་འདུག་ཟེར་ཅིག། ད་ཡི་གེ་ཟེར་དུས་སྐབས་ལ་ཡ་དེ་ནི་ང་རང་ཚོ་གི་སྐད་དང་ཡི་གེ་ཟེར་དུས་སྐབས་ལ་ཨ་ནི་གསལ་བྱེད་30ཐམ་པ་ལ་སོགས་པ་དེ་གས་དེ་ཡི་གེ་དེ་ལ་ཡ་གོ་དགོས་ཀྱི་འདུག། བྱས་ཙང་བོད་ཀྱི་སྐད་ཡིག་ཟེར་ཡོད་དེ་རེད་ཤག་ལ། ད་ང་རང་ཚོ་ཡི་གེ་ལ་ལྟ་གི་ཡིན་ན། ཨ་ནི་གསལ་བྱེད་30ཐམ་པ་དབྱངས་བཞི་ལ་སོགས་པ་ར་མགོ་ལ་མགོ་ས་མགོ་ལ་སོགས་པ་ད་བོད་ཡིག་དེ་རྒྱ་ཆེན་པོ་ཅིག་ཡོད་རེད། ཨོ་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ལ། ཡང་ལོ་ངོ་25ལྷག་དང་བླངས་ཐོག་བོད་ཀྱི་སྐད་ཡིག་དང་ནང་ཆོས་ངོ་སྤྲོད་ཀྱི་ཞབས་ཞུ་གནང་མཁན་སློབ་དགེ་ཟུར་པ་བྱམས་པ་ཆོས་འཕེལ་ལགས་ཀྱིས། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཡང་ནས་ཡང་དུ་གནང་བསྡད་ཀྱི་ཡོད་ཡིན་ཙང་། དངོས་གནས་དྲང་གནས་དེ་ང་རང་ཚོ་ཚང་མས་ཀྱི་སྐུ་མདུན་གྱི་བཀའ་སློབ་དེ་སེམས་ལ་བཅངས་ནས། ཨ་ནི་མི་རེ་རེ་གི་ཐོག་ནས་ཡིན་ན་ཡང་སོ་སོས་གང་ཐུབ་ཐུབ་སོ་སོའི་གི་སྐད་དེ་བརྒྱབ་པ་དང་། ཨ་ནི་ཡི་གེ་དེ་ཚོ་སྦྱངས་པ་ཡིན་ན་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཡོང་ཡག་གི་དངོས་གནས་དྲང་གནས་ཐབས་ཤེས་འདྲ་པོ་དེ་གཙོ་བོ་དེ་འདི་རེད་བསམ་གྱི་འདུག། དེ་བཞིན་ཀ་བློན་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་གི་དང་བླངས་བོད་ཡིག་སློབ་དགེ་ཚུལ་ཁྲིམས་དཔལ་ལྡན་ལགས་ཀྱིས་བོད་ཀྱི་ཡིག་གཟུགས་ནི་སྐད་ཡིག་དང་འབྲེལ་བ་ཆགས་ཀྱི་ཡོད་པས། སྐད་ཡིག་ནི་རང་མི་རིགས་ཀྱི་སྲོག་རྩ་ལྟ་བུ་ཡིན་པས། ཚང་མས་སོ་སོའི་སྐད་ཡིག་ལ་དོ་དབྱིངས་དང་སྐད་ཡིག་གི་ཉིན་མོ་སྲུང་བརྩི་ཞུ་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ད་ང་རང་ཚོ་སྐད་ཡིག་འདི་བདག་པོ་རྒྱག་ཡ་དེ་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལྷག་པར་དུ་ང་རང་ཚོ་བོད་རིགས་ན་གཞོན་ཚོ་གིས་ཨ་ནི་དེ་རིང་གི་ཨ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་འདི་སྲུང་བརྩི་ཞུ་བ་དང་མཉམ་དུ། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སོ་སོའི་གི་བོད་སྐད་བོད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱེད་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་རེད་དྲན་གྱི་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་ཁྲོམ་རའི་ནང་ཚོང་ཟོག་དགོས་མཁོ་སྒྲུབ་པའི་བརྒྱུད་རིམ་འགྲིམ་ཕྱོགས་ཁྲིམས་མཐུན་མེད་པའི་དབང་གིས་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་བའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་ཡོད་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་སུ་ཕྱི་ཟླ་4པའི་ཚེས་30ཉིན་རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་འགོག་ཐབས་སུ་ཉན་ཞིབ་ཞིག་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། I conclude this hearing. ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟ་རྒྱ་ནག་ནང་ངལ་རྩོལ་བཙན་སྐུལ་དང་འབྲེལ་བའི་ཉན་ཞིབ་ཞིག་སྐོང་ཚོགས་གནང་སོང་། ད་རེས་ཉན་ཞིབ་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ཕྱོགས་གསུམ་པའི་སྤྱི་ཚོགས་ཀྱི་རྩིས་ཞིབ་སྙན་ཐོ་དང་ཁུངས་སྐྱེལ་ར་སྤྲོད་ཀྱི་ཡིག་ཆ་རྣམས་ལོག་སྤྱོད་བྱེད་བཞིན་པ་གསལ་སྟོན་བྱ་རྒྱུ་དང་། དེ་བཞིན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་དང་ངལ་རྩོལ་རང་དབང་རྡོག་རོལ་གཏོང་བཞིན་པར་གསལ་སྟོན་བྱེད་ཆེད་དུ་ད་དུང་ཐབས་ལམ་གཞན་ཅི་ཞིག་བཏོན་དགོས་པ་བྱ་རྒྱུ་དེ་ཡིན་པ་རེད་འདུག། ད་རེས་ཉན་ཞིབ་གཙོ་སྐྱོང་གནང་མཁན་CECCཞེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་ཁྲིས་སི་མིཐ་ལགས་ཀྱིས། Victims in China. བཙན་ཤེད་ཀྱི་སྲིད་གཞུང་ཞིག་གིས་མི་རིགས་དང་ཆོས་ལུགས་ཀྱི་ཤོག་ཁག་ཅིག་ངལ་རྩོལ་ར་བའི་ནང་བཙོན་འཇུག་བྱས་ཏེ། བྲན་གཡོག་ལྟར་བཙན་ཤེད་ཀྱི་ངལ་རྩོལ་ལ་འཇུག་པ་ལྟ་བུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་བདེན་དཔང་གསལ་པོ་དེ་རིང་ཐོན་པ་ཡིན་ན། ཨ་རིའི་ཁེ་ལས་ཚོགས་པ་རྣམས་རྒྱ་ནག་ནས་ཕྱིར་འཐེན་བྱས་ཏེ། གདུག་རྩུབ་ཀྱི་བྱ་སྤྱོད་དེ་འདྲའི་མཉམ་དུ་མཉམ་འབྲེལ་དང་ལག་འབྲེལ་བྱེད་རྒྱུར་ཕྱིར་འཐེན་བྱ་དགོས་ཀྱི་རེད་ཅེས་གསུངས་གནང་སོང་། Fisher Scientific, whose DNA markers have been used by police in Tibet and Xinjiang. ཁོང་གིས་ད་དུང་ཉེ་ཆར་ལས་དོན་ལྷན་ཚོགས་ནས་ཉན་ཞིབ་གཞན་ཞིག་འཚོགས་པའི་སྐབས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་བོད་མི་ས་ཡ་མང་པོས་བཙན་གྱིས་DNAའམ་རིགས་རྫས་བསྡུ་རུབ་བྱེད་བཞིན་པ་དང་འབྲེལ་ནས། རིགས་རྫས་བསྡུ་རུབ་ཆེད་ཐར་མོ་ཧྥི་ཤར་ཞེས་ཨ་མི་རི་ཀའི་མེ་ས་ཅུ་སེ་ཊི་ནང་ཡོད་པའི་བཟོ་ཚོང་ཁང་གིས་རྒྱ་ནག་ཉེན་རྟོག་ལས་ཁང་ལ་དངོས་ཟོག་ཕྱིར་ཚོང་བྱེད་ཀྱི་ཡོད་པ་ར་འཕྲོད་བྱུང་བ་དེ་ནི། བཟོ་ཚོང་ཁང་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དང་། གྲངས་ཉུང་མི་རིགས་ཚོའི་ལུས་པོའི་ནང་ཁྲོལ་བཙན་དབང་ཐོག་བཀོག་བཞིན་པའི་གནད་དོན་ཁག་ཅིག་གསལ་སྟོན་གནང་ཡོད་པ་ངོ་སྤྲོད་གནང་སོང་། རྩ་བའི་འདི་ལོ་སྤྱི་ཟླ་དང་པོའི་ནང་བོད་མི་གཙོ་བོར་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་བཅས་ཀྱི་གནོན་ཤུགས་དང་ཞུ་སྐུལ་རིམ་པ་གནང་བའི་ཁྲོད། ཐར་མོ་ཧྥི་ཤར་སའེན་ཊི་ཕིག་ཚོང་ལས་ཁང་གིས་བོད་རང་སྐྱོང་ལྗོངས་ཟེར་བར་མི་ཡི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་ཚོང་འགྲེམས་མཚམས་འཇོག་བྱེད་རྒྱུ་ཡིན་པ་གསུངས་ཡོད་པ་རེད། The DNA of millions of Tibetans and Uyghurs. ཐེངས་འདིའི་ཉན་ཞིབ་ཐོག་ཨ་མི་རི་ཀའི་ངལ་རྩོལ་ལྷན་ཁང་གི་དྲུང་ཆེ་ལས་རོགས་གཞོན་པ་ཐི་ཡ་ལི་དང་། ལས་རྩོལ་བའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐོཊ་ནོ་ཝ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་ཇིམ་ཝོ་མིང་ཊོན་ལགས་དང་། རྒྱ་ནག་ཉམས་ཞིབ་པ་དང་མི་རྒྱུད་དཔྱད་རིག་པ་ཨ་ཌི་རི་ཡན་ཛེན་སི་ལགས་བཅས་ནས་མཉམ་ཞུགས་གནང་ཡོད་པ་དང་། Status of auditing in China. སྐབས་དེར་ཉམས་ཞིབ་པ་ཨ་ཌི་རི་ཡན་ཛེན་སི་ལགས་ཀྱིས་ཤིན་ཅང་ནང་གི་ཡུ་གུར་སོགས་ཁ་ཆེ་གྲངས་ཉུང་མི་རིགས་ཐོག་རྒྱ་ནག་གཞུང་གིས་ངལ་རྩོལ་བཙན་སྐུལ་བྱས་ནས་དངོས་ཟོག་རིགས་འདྲ་མིན་བཟོ་བཞིན་ཡོད་པ་དང་། ཡུ་གུར་རང་སྐྱོང་ཁུལ་དུ་རྒྱ་ནག་གཞུང་གིས་འཛམ་གླིང་གི་བཙན་ཤེད་ངལ་རྩོལ་གྱི་སྒྲིག་འཛུགས་ཆེ་ཤོས་དེ་བཙུགས་ཡོད་པའི་ཐོག་དེ་ཡི་ནང་ཡུ་གུར་གཙོས་པའི་གྲངས་ཉུང་མི་རིགས་ས་ཡ་2ལྷག་ངལ་རྩོལ་བཙན་སྐུལ་བྱེད་ཀྱི་ཡོད་པ་མ་ཟད། སྒྲིག་འཛུགས་འདི་ནི་གཞི་རིམ་མང་ཚོགས་ཀྱི་སྲིད་གཞུང་ཆེན་པོ་ཞིག་ལ་བརྟེན་ནས་བྱུང་བའི་བཙན་ཤེད་ཀྱི་སྤྱི་ཚོགས་ཁོར་ཡུག་ཅིག་གི་ནང་དུ་ལག་བསྟར་བྱེད་བཞིན་ཡོད་པ་གསུངས་པ་དང་སྦྲགས། གྲངས་ཉུང་མི་རིགས་དེ་དག་ལ་རང་དབང་རྩ་བ་ནས་མེད་པའི་གནད་དོན་ཁག་ཅིག་གསལ་སྟོན་གནང་སོང་། དེ་བཞིན་འཇར་མ་ནིའི་ཝོག་སི་ཝོ་གན་རླངས་འཁོར་བཟོ་ཚོང་ཁང་ནས་རླངས་འཁོར་དེ་དག་ནང་རྒྱ་ནག་ནས་བཙན་ཤེད་ཀྱིས་ཡུ་གུར་མི་རིགས་ཚོ་བཟོས་པའི་ཆ་ཤས་རྣམས་ཡོད་པ་དེ་དག་བཙན་གྱིས་ངལ་རྩོལ་ལས་རིགས་འདྲ་མིན་ཐོག་བསྐུལ་བཞིན་ཡོད་པའི་གནས་སྟངས་ཐད་རྒྱ་ནག་ནང་མ་འཛུགས་མཚམས་འཇོག་དགོས་པ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་ཝོག་སི་ཝོ་གན་ཚོང་ལས་ཁང་ལ་གྲོས་ཚོགས་ནང་དྲི་རྩད་བྱེད་དགོས་པའི་ཉན་ཞིབ་ཐོག་མཉམ་ཞུགས་བྱེད་དགོས་པ་གསུངས་གནང་སོང་། Their supply chain out of Xinjiang. པ་ནོར་བདེ་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཐེངས་འདིའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་ཕྱི་ལོ་2019ཟླ་བ་2པའི་ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ན་90བརྒལ་བའི་བོད་མི་རྒན་རྒོན་རྣམས་ལ་འཆི་ཁར་དགེ་སེམས་ཡག་པོ་སྐྱེ་དགོས་ཞེས་བཀའ་སློབ་ལམ་སྟོན་དེ་ལྟར་སྩལ་འདུག། ལོ་གསར་ཁ་ཐུག་དེ་ལོ་90ལོན་མཁན་ཚོ་མཇལ་ཁ་ཞིག་འདུག་བྱེད་བསྡད་ཀྱི་ཡོད་རེད། སྔ་མོ་དེ་སྔ་བོད་ལ་ཡིན་ན་ཅིག་ལོ་100ལོན་པ་ཚོ་ལ་ཡ་ཨེ་ནི་རྒྱ་གོས་ཅན་དུག་ལོག་སེར་པོ་ཅིག་གཡོག་འདུག་ག། དེ་དུས་ལྷ་ས་ཡ། ང་རྩེ་ད་དགུན་ཁ་རྩེར་བསྡད་ཀྱི་ཡོད་རེད། མི་གའི་ཞོལ་ལ་ཡ་སྤོ་ལགས་ཅིག་དུག་ལོག་སེར་པོ་གོན་བསྡད་མཁན་ཅིག་འདི་རྒྱ་གོས་རེད། དེ་འདྲ་བཤད་ཡོད་རེད། ལོ་100ལོན་པ་ཚོ་ཅིག་དུག་ལོག་སྣོན་པའི་སྤྲད་ཅིག་བྱས་ཙང་ཀ་ཨེ་ནི། དེ་ང་ཚོ་ད་རྒྱ་གར་ཡ་སླེབས་བསྡད་པ་ཚོ་ལོ་གཅིག་དེ་གི་པ་ཊན་ཀོ་ལ་ཡ་ད་རྒྱ་གར་ཆོས་པ་ཅིག་ཁོ་རང་དུས་ཚོད་ལོ་95ཡིན་ན་ཅིག་རེད། བྱས་ནས་ཨེ་ནི་ལོ་95ལོན་མཁན་ཚོའི་སྐྱིད་སྡུག་ཞིག་བཙུགས་ཀྱི་ཡིན་བྱས་པ་རེད། དེ་དུས་ང་ལོ་70དོན་གྲངས་རེད། བྱས་ཙང་ཁོ་རང་གི་འདི་ལོ་95ལོན་པའི་མིའི་སྐྱིད་སྡུག་ནང་ལ་ང་ཚུད་ཀྱི་ཡོད་མ་རེད། ང་ཞེ་དེ་དུས་ཞེ་དྲག་ལོ་70དོན་གྲངས་ཕལ་ཆེར་78 79ཞིག་མེད་འགྲོ། གོ་སོང་ང་། བྱས་གང་ལྟར་ད་ལོ་70 70ས། 90ཟིན་མཁན་དེ་ཡིན་ཏེ། ཕྱོགས་གཅིག་ནས་མི་ཚེ་མཐར་ཕྱིན་པ་རེད། ཤེས་སོང་ང་། ཨེ་ནི་དངོས་གནས་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ནས་སངས་རྒྱས་ཀྱི་ཆོས་བྱེད་ཡ་ཡོད་བསྡད་པ་ཅིག་གི་ཐོག་ནས་མི་ཚེ་ཡུན་རིང་པོ་བསྐྱལ་རེད། བྱས་ཙང་མི་ཚེ་དོན་དང་ལྡན་པ་ཆགས་པ་རེད། ད། སྐྱེས་པའི་ཐ་མ་འཆི་བ་ཟེར་དེ་ཁོ་ཆོས་ཉིད་རེད། ད་ག་ལེ་ག་ལེ་ལ་ཡ་ད་མི་ཚེའི་མཇུག་རྫོགས་འགྲོ་གི་ཡོད་རེད། ཤེས་སོང་ང་། ཨེ་ནི་ང་རང་ཚོ་ཚེ་རབས་ནས་ཚེ་རབས་བྱས་ནས་ད་ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་ལ། ང་ཚོ་དེ་འགྲེལ་བཤད་རྒྱག་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཚེ་རབས་ནས་ཚེ་རབས་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག། སངས་རྒྱས་བཅོམ་ལྡན་འདས་རང་གི་ལོ་རྒྱུས་ལ་ཡིན་ནའི་ཨེ་ནི་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500ཟེར་དེ་འདྲའི་གི་ལོ་རྒྱུས་བཤད་ཡོད་རེད། ཨེ་ནི་རྒྱ་གར་གྱི་སྔོན་གྱི་དཔེ་ཅིག་མཁས་པ་མང་པོ་ཅིག་སྐུ་ཚེ་མང་པོའི་རིང་ལ་ཡ་ཨེ་ནི་སངས་རྒྱས་ཀྱི་བསྟན་པའི་བྱ་བ་མཛད་པའི་ལོ་རྒྱུས། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མཁས་གྲུབ་ཀྱི་སྐྱེས་བུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་སྐུ་ཚེ་མང་པོའི་རིང་ལ་ཡ་ད་གང་ལྟར་བསྟན་པ་དང་འགྲོ་བའི་དོན་མཛད་པའི་ལོ་རྒྱུས་གསལ་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཐ་མ་འཆི་བའི་ཁ་ཐུག་ལ་ཡ་ད་རྦད་དེ་ནག་ཐུམ་དུ་འགྲོ་ཡ་གི་སྐད་ཆ་མ་རེད། ཤེས་སོང་ང་། ཚེ་རབས་ནས་ཚེ་རབས་བསམ་བློ་བཏང་ཡོད་རེད། ས་ད་གལ་ཆེ་ཤོས་དེ་འཆི་ཁ་ལྷ་མོ་ལ་ཡ་ཕྱོགས་གཅིག་ནས་གསོན་པའི་རིང་དེ་ལ་མི་ཚེ་དོན་དང་ལྡན་པ་ཞིག་བྱས། ཨེ་ནི། ལྷག་པར་འཆི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཞིག་སྐྱེས། རྣམ་པ་ཚོས་ཐེངས་འདིའི་བཀའ་སློབ་ལམ་སྟོན་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།